ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་དང་། རྩིས་ཞིབ་སྤྱི་ཁྱབ་ཀྱི་འོས་བསྡུའི་ལས་རིམ་དེ་འདི་ཕེབས་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། རྩ་བའི་ནི་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཉེ་ཆར་གསུམ་བཅུའི་དུས་དྲན་ཐེངས་66་པའི་སྐབས་སུ་བཀའ་ཤག་གི་གསུང་བཤད་རེད། ནི་ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ད་ཡོངས་ཁྱབ་ང་ཚོ་སྤེལ་ཟིན་པ་རེད། དེ་འདི་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་ད་གསུང་བཤད་ཁག་ནང་ལ་ཚུད་བསྡད་ཀྱི་ཡོད་རེད། ནི་ད་ག་ནང་བཞིན་གྱི་ད་གསུམ་བཅུའི་དུས་དྲན་གྱི་ཉི་མ་རྗེས་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་མི་མཉམ་དུ་ད་ལོ་ངོ་70་ལྷག་རིང་གི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཕྱག་དེབ་གསར་པ་ཅིག་དབུ་འབྱེད་གནང་ཡོད་རེད། དབྱིན་ཇིའི་སྐད་ཡིག་ནང་ལོགས་ལ་Words for the Worthless ཟེར་ནས། ད་དེའི་ཐོག་ནས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་དོ་སྣང་ཞེ་པོ་ཅིག་བྱུང་སོང་། དེ་འདི་དེའི་ནང་ནས་གནད་དོན་མང་བ་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་ཐོན་གནང་སོང་། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལོགས་ལ་ཡང་སྲིད་སྐོར་དེ་ཁ་གསལ་པོ་བྱས་ནས་དེ་ནང་ལ་འཁོད་ཡོད་རེད། དེ་ཡིན་དུས་རྒྱལ་སྤྱིའི་གི་སྤྱི་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་རེད། བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་དོ་སྣང་ཤུགས་ཆེ་རུ་འགྲོ་བ་དང་མཉམ་དུ་རྒྱ་ནག་ནས་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་དེ་ལན་འདེབས་གནང་ཡ་དེ་འདྲའི་གི་གནས་སྟངས་བྱུང་སོང་། དེ་ཡིན་དུས་ང་ཚོ་སྤྱི་ཡོངས་ཀྱི་གནས་སྟངས་ཀྱི་བལྟས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཡ་དེ་ཨ་ནི་དུས་རྒྱུན་དུ་ནས་ད་ང་ཚོ་ཆོས་ཕྱོགས་ནས་ཀྱི་ནང་པའི་གི་དེ་ནང་ནས་བོད་ནང་པ་གི་ཁོ་འགྲོ་སྟངས་ཅིག་གི་ཐོག་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ལྷག་པར་དུ་ཡང་སྲིད་ཟེར་ཡ་དེ་སྐུ་གོང་མའི་གི་མཛད་པ་འཕྲིན་ལས་མཐའ་སྐྱོང་གནང་མཁན་ཅིག་དེ་འདྲ་ཅིག་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེ་འདི་ཆབ་སྲིད་ཀྱི་དགོས་མཁོ་དང་འབྲེལ་བའི་ཐོག་ནས་དེ་ལག་པ་བཅངས་བསྡད་ན་རྒྱལ་སྤྱིའི་སྤྱི་ཚོགས་རེད། བོད་ནང་རེད། ལྷག་པར་དུ་རྒྱ་ནག་མི་མང་གིས་དེ་ལ་ཡིད་ཆེས་བྱེད་མི་ཐུབ་པའི་གནས་སྟངས་དེ་གསལ་པོ་ཆགས་བསྡད་རེད། དེ་ཡིན་དུས་དེའི་ཐོག་ནས་ད་ང་ཚོ་གིས་སྒྲུབ་དགོས་ཡ་གི་གནས་ཚུལ་ཁ་ཤས་ཅིག་ཆགས་བསྡད་རེད། ཕྱི་ལོ་2011་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡོངས་ཁྱབ་ང་ཚོ་ཡིག་ཆ་ཅིག་གསལ་བསྒྲགས་གནང་ཡོད་རེད། དེའི་ནང་ལོགས་ལ་༸སྐྱབས་མགོན་རིན་པོ་ཆེ་གིས་ངོས་རང་རྒྱལ་བ་དགེ་འདུན་གྲུབ་པའི་སྐུ་ཚེ་གི་དུས་ཚོད་ཕེབས་པ་ཡིན་ན་ཨ་ནི་ཡང་སྲིད་ཕེབས་དགོས་མི་དགོས། ཡང་སྲིད་ངོས་འཛིན་བྱེད་ཕྱོགས་དེའི་གནས་སྟངས་དེ་ཚོ་ཡིན་འཇོག་ཡིག་ཐོག་ནས་གསལ་པོ་འཇོག་གི་ཡིན་ཟེར་ནས་བཀའ་ཕེབས་རེད། ད་ད་ལྟ་ཉེ་ཆར་ཕྱག་དེབ་དེ་ནང་ལོགས་ལ་ཡང་སྲིད་སྐོར་ལ་ད་དགུང་ལོ་90་ཕེབས་པའི་མཚམས་ལ་ཡང་སྲིད་ཀྱི་ཐོག་ལ་ཁ་གསལ་པོ་བྱས་ནས་༸སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་གནང་ཡག་གི་དེ་འདྲའི་ཅིག་དགོངས་གཞི་ཅིག་འདུག་དེ་ནི་དེ་འདྲའི་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ལ་ད་ང་ཚོ་མྱུར་པོ་གི་ཐོག་ནས་ཁ་གསལ་པོ་དང་ཨ་ནི་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཅིག་ངོས་འཛིན་གསལ་པོ་ཡོང་ཐུབ་ཡག་གི་ང་ཚོ་ཐབས་ལམ་འདྲ་མ་སོང་ན་མྱུར་པོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་དེ་རིང་གོ་སྐབས་འདི་བརྒྱུད་ནས་ཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ཉེ་ཆར་ད་རྒྱ་ནག་གི་ཚོགས་འདུ་གཉིས་དེ་ཚར་ཚར་ཟིག་རེད། རྒྱ་ནག་སྲིད་གྲོས་ཀྱི་ཚོགས་འདུ་དང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་ནས་ད་མི་5000་ཡས་མས་འཛོམས་ནས་ཚོགས་ཆེན་ཚོགས་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ད་རྩ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་ནང་གི་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ལ་གདོང་ལེན་བྱེད་དགོས་ཡ་དེ་འདྲ་གི་གནས་སྟངས་མང་པོ་ཐོག་ནས་གླེང་སློང་གནང་བསྡད་ཀྱི་འདུག་ད་ག་ནང་བཞིན་ད་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་ད་བོད་རང་སྐྱོང་ལྗོངས་ཟེར་བ་དེ་འདྲ་ནས་སྐུ་ཚབ་ཕེབས་མཁན་རེད། ཨ་ནི་བོད་དང་འབྲེལ་བའི་གི་འགོ་ཁྲིད་ཁག་ཅིག་གིས་ཅིག་གསལ་བསྒྲགས་གནང་ཡ་དང་དེ་འདྲའི་གོ་ཚོད་བཤད་པ་ཡིན་ན་ཅིག་བོད་ནང་ལོགས་ལ་བརྟན་ལྷིང་དགོས་ཀྱི་ཡོད་པ། ཨ་ནི་བོད་ཕྱི་ཕྱོགས་ནས་ཅིག་བོད་ནང་གི་གནས་སྟངས་དེ་ཚོ་འགྲེལ་བརྗོད་གནང་ཕྱོགས་དེ་ཚོ་དངོས་ཡོད་གནས་ཚུལ་མ་ཡིན་པ། བོད་ནང་ལོགས་ལ་ཡར་རྒྱས་ཡོད་པ། བདེ་སྐྱིད་ཡོད་པ་དེ་འདྲས་མུ་མཐུད་ནས་རྒྱས་བསྡད་ཡ་གི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་ངས་གོང་དུ་ཞུ་བ་ནང་བཞིན་རེད། གསུམ་བཅུའི་དུས་དྲན་དུས་ཚོད་ལ་རྒྱ་ནག་གིས་བོད་ནང་ལ་དམིགས་བསལ་དམ་དྲག་གནང་བསྡད་ཡ་ཅིག་ཡོད་རེད་པ། དེ་ཡིན་དུས་བོད་ནང་གི་བོད་མི་གི་གཞིས་ལུས་མི་མང་གི་མངོན་འདོད་དང་ད་ལྷག་བསམ་དང་སེམས་ཤུགས་དེ་ ཤུགས་ཆེན་པོ་ཧ་ལས་པོ་དེ་འདྲའི་གནས་སྟངས་ཆགས་བསྡད་རེད། ཡིན་ན་རྒྱ་ནག་གཞུང་གི་ད་བཀོད་ཇུས་འོག་ལ་འགྲོ་དགོས་མཁན་གྱི་རིགས་གཅིག་གིས་ད་དེ་འདྲའི་བཤད་བསྡད་ཀྱི་ཡོད་རེད། དེ་ང་ཚོ་དོན་དུ་ཀྱི་དངོས་ཡོད་གནས་ཚུལ་དེ་འདྲ་རེད་པས་ཟེར་ན། དེ་ང་ཚོ་དེ་འདྲ་མ་རེད་ཟེར་ནས་ལན་རྒྱབ་ཐུབ་ཡག་གི་སྤོབས་པ་འདྲ་མ་སོང་ན། གདེང་ཚོད་འདྲ་མ་སོང་ན། ང་ཚོ་ལ་ཡོད་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲ་གི་ཐོག་ནས་ད་ང་རང་ཚོ་བཙན་བྱོལ་ལ་གྱར་ནས་ལོ་ངོ་66་འགྲོ་གི་ཡོད་རེད། དུས་ཚོད་དེ་ཡུན་རིང་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རེད། ཨ་ནི་ང་རང་ཚོ་མི་རབས་རྒན་པ་རེད། ད་ལྟའི་མི་རབས་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་རེད། ལྷག་པར་དུ་གནས་ཡུལ་རྒྱ་གར་གཞུང་གི་མཐུན་འགྱུར་དང་རྒྱབ་སྐྱོར་ལ་བརྟེན་ནས་ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ད་ང་ཚོ་ཅིག་དམིགས་བསལ་གྱི་ཅིག་གསོན་པོ་གནས་ཐུབ་ཡ། རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་སླེབས་ཐུབ་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་རེད། དེ་ནི་དེ་ལས་ང་ཚོ་ཀྱི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཡིན་ན་འདྲ། ང་ཚོ་གནད་ཡོད་མི་སྣ་རྣམ་པ་ཚོ་གི་དགོངས་པ་བཞེས་ཕྱོགས་དང་འགན་འཁུར་ཞུ་ཕྱོགས་ཡིན་ན་འདྲ། དེ་མུ་མཐུད་ནས་གནས་ཐུབ་ཡ་དང་ནུས་པ་ཆེ་རུ་ཡོང་ཐུབ་ཡ་གི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ང་ཚོ་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས། རྩ་དོན་འཐབ་རྩོད་དེ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཡིན་ན་འདྲ། བོད་ནང་གི་ནང་གནས་སྟངས་ཡིན་ན་འདྲ། ང་ཚོ་བཙན་བྱོལ་ནང་གི་གནས་སྟངས་ཀྱི་ཐོག་ནས་ཅིག་ཆབ་སྲིད་ཀྱི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ། ཨ་ནི་གཉིས་པ་དེ་ད་ག་ནང་བཞིན་གྱི་ཅིག་ང་ཚོ་ཐབས་ཇུས་དང་ལྡན་པའི་ཐོག་ནས་འཐབ་རྩོད་བྱ་ཡུལ་དེ་ལ་ཤུགས་རྐྱེན་ཐེབས་ཐུབ་ཡ། གསུམ་པ་དེ་ང་ཚོ་འཐབ་རྩོད་རྩོད་མཁན་གྱི་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོང་བ་ཡིན་ན་ཡང་ཁོ་རྒྱུ་མཚན་དང་འབྲེལ་བའི་ཐོག་ནས་གོ་བསྡུར་བྱས་ནས་ནུས་པ་མཉམ་སྤུངས་ཡོང་ཐུབ་ཡ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདི་དེ་ཡོང་གི་འདུག་མི་འདུག་ང་ཚོ་དྲི་བ་དྲིས་ནས་དེ་ཡོང་ཡ་ལ་ཐབས་ཤེས་ག་རེ་གནང་དགོས་ཀྱི་འདུག་དེ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་དེ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་དེའི་གི་མཇུག་དེ་ལ་གསུངས་ཀྱི་འདུག་དེ་འདི་སྐྱབས་མགོན་རིན་པོ་ཆེ་གིས་དེང་གི་རྒྱ་ནག་དམར་ཤོག་གི་བཙན་འཛུལ་བའི་དུས་སྐབས་ནག་པོ་འདི་མཐའ་མེད་པ་ལྟར་སྣང་ཡང་། ང་ཚོའི་ལོ་རྒྱུས་རིང་མོའི་ནང་དུ་འདི་ནི་རྨི་ལམ་ངན་པ་ཐུང་ངུ་ཞིག་རེད། ད་ནང་བཞིན་གྱི་སྤྲིན་པའི་རྒྱབ་ན་ཉི་མ་གསལ་པོ་ཞིག་སྒུག་ཡོད་པ་ནམ་ཡང་མ་བརྗེད། རེ་བ་ནམ་ཡང་མ་དོར་ཟེར། གང་ལྟར་དུས་ཚོད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་སེམས་ཤུགས་མ་ཆག་པའི་ཐོག་ནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཚང་མས་ནུས་པ་མཉམ་སྤུངས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་དེ་འདྲའི་ཅིག་ཐོག་མར་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་དགུ་པའི་གི་ལས་རིམ་དང་འབྲེལ་བའི་ཐོག་ནས་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་རིགས་ཅིག་ནམ་རྒྱུན་གནང་དགོས་པ་རེད། ད་ལྟ་དེ་རིང་གྲོས་ཚོགས་འདི་ལ་ཡང་དེ་འདྲའི་ཁག་ཅིག་བསྣམས་བསྡད་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ལས་རིམ་གཅིག་ལ་ཁྲིམས་བཟོའི་ལས་དོན་ཁག་ཕེབས་ཡོང་དགོས་པ་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་དང་། རྩིས་ཞིབ་སྤྱི་ཁྱབ་ཀྱི་འོས་བསྡུའི་ལས་རིམ་དེ་འདི་ཕེབས་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ནི་ད་ཕལ་ཆེར་གྲོས་ཚོགས་ཀྱི་ལས་རིམ་བྱུང་ཡ་གི་གནས་སྟངས་ཏོག་ཙམ་ཆགས་བསྡད་ཡོད། དེ་ནས་འོ་ང་ཚོ་སྐབས་མཚམས་འོ་ལས་རིམ་ཁ་ཤས་དེ་འདྲའི་གསར་པ་ཡོང་སྲིད་པ་རེད། ང་ཚོ་གྲོས་ཚོགས་ཚོགས་དུས་དགུ་པ་དེ་ལས་ཉིན་13་ཡོད་རེད། ད་ལས་ཉིན་13་དེ་ཅིག་དོན་ཕན་ལྡན་པ་ཡོང་ཡ་ལ་ནི་གྲོས་ཚོགས་ཀྱི་ཚོགས་མི་ཚང་མས་འགན་འཁུར་བཞེས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་རིང་གི་གྲོས་ཚོགས་ཚོགས་དུས་དགུ་པ་འདིའི་ཐོག་ལ་ད་ལྟ་བཀུར་འོས་སྤྱི་འཐུས་གསུམ་གྱིས་ཨ་ནི་ཉི་མ་འགའ་ཤས་དེ་འདྲའི་དགོངས་པ་བཞེས་ཤག་དེ་མ་གཏོགས་པའི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚང་མ་ཕེབས་ཐུབ་ཡོད་ཟེར་ཞུ་ཡ་ཡིན།